ཨོ་དེ་ད་ལཱསི་ཕི་ནི་ཤིང་ད་ཚར་ད། ཨོ་ཚང་མ་ལ་ནི་དགོང་མོ་བདེ་ལེགས། ད་དེ་ད་དགོང་དག་ཆ་ཚང་སོང་ནི་ད་ཚང་མ་ལ་མི་ཚང་མ་ད་ལོག་ཚར་རོ། ཨ་ནི་དེ་ད་ང་དེ་གཏོར་སྤར་དེ་དེ་ཁོ་ར་ནང་ན་ཡོད་དེ་ཤིང་ནགས་དཀྱིལ་ལ་རོ། ད་ཕྱི་ལོགས་འགྲོ་ཡས་ད་ཕྱི་ལོགས་འགྲོ་གི་མེད་ང་ལ་སེམས་ན་ཅན་དེ་བ་ལ། ད་གཅིག་པ་ཐང་གི་བཏང་ཚར་ཡིན། ག་རེ་བཏང་བ་ཐང་གི་བཏང་ཚར་ཡིན་རོ། ཨོ་དེ་ཡིན། ད་དེ་ཏེས་ཏེ་མུ་ད། ཨ་ནི་ཏེས་ཁ་ཚ་མཁའ་འགྲོ་རི་བོ་ཆེ་འདི་ཀྲུང་ང་ནི་ཕན་དེ་འུར་དེ། ཀྲུང་ང་། ཆང་ནི་འདི་དེ་རེད་ཁ་ཚ། ད་དེ་ཆང་ནི་ཨ་ནི་ལག་ཆ་ངས་ག་ཅིག་ད་སོང་ཐོམ་འདྲ་བོ་ལེན་ན་དེ་ལག་ཆ་དེ། ཨོ་ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། ཡང་བསྐྱར་དུ་མཇལ་བ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་དེ་ད་དང་པོ་ཚོང་ཁང་བཟོས་ཚར་རོ། ད་དེ་རིང་དེ་སེ་ཊིང་འདྲ་བོ་བཟོས་དུས་རོ། ད་ད་ཨ་ནི་དེ་དང་པོ་ངས་ལ་ས་དེ་ཁ་བཅོས་ཡ་འདི་རྒྱལ་དེ་ཆེ་དགོང་དག་ང་ཚོ་དགུན་ཁ་སོང་རྒྱལ་དེ་ཡང་ལངས་ཨ་ནི་དགོང་དག་ཀོ་ལོས་ཆི། ཨ་ནི་ད་དེ་ལ་གེབ་ཅིག་ལྷག་སོང་བ་དེ་ལ་དེ་ཁ་བཅོས་ག་རེ་ཡོད་དེ། ད་དང་པོ་འདི་བཟོས་དེ་ཡིན་པ་དང་པོ་ཕི་རི་ཊའིམ་ལ་འདི་ཁ་བཅོས་དེ་དཀར། ཨ་ནི་འདི་ངའི་སྐུ་པར་མཆོད་བཤམས། ད་ད་ག་ད་དེ་རིང་འདི་ག་རེ་འདི་ཇ་ལི་འདི་གར་ད་ད་ང་འདི་གར་རེད་རེད། འདི། Ex Army Momos Point བྱས། ཨ་ནི་ངའི་སྐྱེ་དམན་པར་བྱས། ཨ་ནི་དེ་དེ་པུ་ར་དེ་ཆུ་ལིག་དོ་དེ་ལ་ལྕགས་ཤོག་པུ་ར་དཀར་ཤོས། ཞེས་གང་ན་མ་ཆུ་ལིག་རེད། ཉི་མ་དེ་ལ་མ་ལིག་དོ་ཆུ་པུ་ར་དེ་ལོ་འདི་ལྕགས་ཤོག་མ་དཀར་ན་ཞིག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་རོ། ཨ་ནི་ཚང་མ་ལོ་གི་ཨ་ནི་ང་དང་ང་སྐྱེ་དམན་ང་ཚོ་གཉིས་ལ་སཔོར་ཊི་བྱེད་པ་དེ་ཚང་མ་ལོ་ཨ་ནི་ལྟད་མོ་ལྟ་མཁན་ཡག་པོ་བྱུང་ཤག་ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ་རོ། ཨོ་ཡ་ཡིན་ན་རྗེས་ལ་ཀམ་པི་ལིཊ་ཚར་ན་ཨ་ནི་ཡང་ཁྱོད་རང་ཚོ་ངས་བསྐུར་དགོས་ར། ད་ག་འདྲས་ཆགས་ཤག་ཨ་ནི་ང་ཚོ་ཚོང་བ་དེ་རོ། ཨ་ནི་སང་ཉིན་གཟའ་སྤེན་པ་རོ། ཨ་ནི་སང་ཉིན་ནས་ཨ་ནི་ཟ་ཁང་འགོ་བཙུགས་ཡ་ཡིན། སང་ཉིན་ཞོགས་ཀས་སྔ་པོ་བླ་མ་གདན་ཞུ། ཨ་ནི་བླ་མ་གི་རབ་གནས་འདྲ་བོ་ཞུ་གི་ར། ཡ་ཡ་ཨོ་ཡ་ཚང་མ་ལོ་ཨ་ནི་དེ་མོ་དེ་ལས་ཚར་སྟེ་ང་ཚོ་མོ་འོ་མ་ལེན་གི་ཨེ་འགྲོ་ཡི། दूध ले। कौन सा सूप? कस लाते ना? एक एक किलो। एक एक किलो। हाँ। कितना रुपए किलो है? हैं? कितना रुपए किलो? 50। ए, तेरे झूठ बोला। पूछ ले। चल, ठीक है, ला देना ना। ཨོ་ཡ་ཡ། ཨ་ནི་རྗེས་ལ་ངས་ཀམ་པི་ལིཊ་ཚར་ཡིན་ཁྱོད་རང་ཚོ་ནས་སྟོན་གོ། ཨོ་ལགས་སོ་བོད་རྒྱལ་ལོ། शेफ, मैं तो कर लिया यार। आजा। हाँ, मैं कर रहा हूँ, कर रहा हूँ। हाँ। ठीक है। कृष्णा, मत चप्पल पहन के चलना होता है। मक्खी फिसल जाएगी। रस्सी ले जाओ, वो। ना, ना, ले जा। ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ཚེས་ཉི་མ་གཉིས་པ་འདིར་ད་ལོ། ད་ཐ་ན་འདི་དང་པོ་སེ་ཊིང་བཟོས་ས་རེད། ད་དེ་རིང་སེ་ཊིང་བཟོས་པར་ད་རེག་མ་ལྗང་ཁུ་འདི་གར། ཨ་ནི་རླུང་རྟ་འདི་ཚོ་གར་རོ། ཨ་ནི་ཅ་ལག་པུ་ར་སེ་ཊིང་བྱས། ཨ་ནི་ཕྱི་མི་མགྱོགས་འགྲོ་གི་རེད། ཨ་ནི་ང་དགོང་དག་ཉལ། ཨ་ནི་སང་ཉིན་ཞོགས་ཀས་ཨ་ནི་ང་ཚོ་དེ་བླ་མ་ཕེབས་ཡ་རེད། ང་དེ་ལ་རབ་གནས་ཞུ་རོ། ཨོ་ཡ་ཡ། ཨ་ནི་རྗེས་ལ་ངས་སྟོན་གི་སྟོན་གི་བྱོས་གོ། ས་སེ་པར་གི། ཨོ་ཚང་མ་ལོ་ད་དེ་ཐང་སེ་ཊིང་བྱས་ཚར་ཡིན། ད་ངས་ཀྱི་ཚར་སོང་། ད་ངས་ཚར་སོང་། ད་ངས་ཁྱེད་རང་ཚོ་ལ་ག་འདྲས་ཐེབས་དེ་རིང་དེ་རིང་ང་ཉི་མ་གཉིས་གང་ག་འདྲས་བྱུང་ཟེར་ཏེ་ཆར་པ་ག་འདྲས་པུ་ར་བསྡམས་པ་རེད་དེ། བྱུང་བྱུང་སོང་སྟེ། ཅ་པལ་ད་ད། པུ་ར་བསྡམས་པ། ཨ་ནི་དེ་རིང་ངས་ཀྱི་སེ་ཊིང་ག་འདྲས་ཆགས་སོང་། इसको बाहर रख दे। यहाँ रख दो। यहाँ, यहाँ, वहाँ, वहाँ, वहाँ रख दो। इधर, इधर रख दो बस। ད་དེ་རིང་ངའི་སེ་ཊིང་དེ་ཉི་མ་ཉིན་གང་ཐབས་འདི་བསྡད་ཤག་ཨ་ནི་ད་འདི་ཚོ་པུ་ར་རེད་ད། ཐ་ལི་རེད་པུ་ད། ད་ཚེ་རིང་ཆ་ད་དེ་རིང་ཅ་ལག་བཙོང་མེད་ངས། ཡག་ག་ལས་ལེགས་འདུག་ཅ་ལག་བཙོང་ད་ད་སྒོ་རྒྱག་ད་ཁྱེད་རང་ཚོ་ལ་ངས། ངས इसको डालना है། ངའི་ཕེ་མི་ལི་ཁོང་ཚོ་ངའི་ནང་མི་ཚོ་དང་པོ་སྟོན་དགོས་བསམ་ས་ག་འདྲ་བྱུང་ཤག་ཨ་འདི་བོར་བཙོང་ཡོད་རེད། ད་འདི་བཙོང་ཡ་ཡོད་རེད། ཨ་ནི་འདི་སྦག་སྦག་གི་འདི་སྦག་སྦག་གི་འདི་བྱས། ཨ་ནི་འདི་མོ་ཊ་ག་ཅིག་བྱས། ཨ་ནི་ཀི་ཅེན། ཨ་ནི་གཞན་པ་དེ་ཚོ་ད་བི་སི་ཀུཊ་ལྟ་བུ་དང་འདི་རེད་ད། འདི་ན་ནིང་པར་མཐོང་ས་རྙིང་པ་འདི། ཨེ་ཤ་ནི་འདི་འདྲ་བོ་རེད། འདི་རླུང་རྟ་འདི་བ་ད། འདི་ཐག་ཆོད་འདི་ད་གནོད་པ་ག་ཡ་ག་ཅིག་གནོད་པ་ག་ཡ། རེད་རེད་བ་རེད། དེ་ནས་ཚེ་རིང་དང་ངས་རེད་རོ། ཨ་ནི་སང་ཉིན་ནས་ཨ་ནི་ང་ཞོགས་སྔ་པོ་སང་ཉིན་བླ་མ་གདན་ཞུས། ཨ་ནི་ཁོང་རང་ཚོ་གི་རབ་གནས་རོགས་ཞིག་གནང་གི་རོ། ཨ་ནི་གཞི་ནས་ང་ཅ་ལག་བཙོང་ཡ་འགོ་ཚུགས་ཡ་ཡིན། འདི་དེ་རྒྱ་གར་གྲོང་ཚོ་སྐྱེ་དམན་བཟོ་རྒྱུ་དེ་རྗེས། སྒོར་མོ་30་30་བཙོང་བ་རེད། པེ་ཤ་བླུགས་ས་གྲོང་གསེབ་ནས་བཙོང་། ཨ་ནི་སོ་མེན་ཆེ། ད་འདི་སང་ཉིན་ང་འདི་བ་ལ་ལྐོག་བླུགས་རོ། ད་འདི་ཁ་ལ་ཟ་ཡ་གུ་ཊ་ཁ་རེད། ཨ་ནི་བི་སི་ཀུཊ་དེ་བཞག་བཞག་ཡོད། ཨ་ནི་དེ་ཨ་རག་བཏུང་ཡ་སྐབས་དེ་ཚོ་བྱས། ཨ་ནི་དེ་མ་ས་ལ་ད་ལོ་མ་ས་ལ་བཙོང་ཡ་མ་ན་ནིང་བཙོང་མེད། ང་ཚོ་མ་ས་ལ་ན་ནིང་ང་ཚོ་ལ་ཐ་ར་ཚོ་ར་མེད། ད་ད་ལོ་འདི་པུ་ར་གསར་པ་རེད། འདི་གསར་པ་རེད། སོ་ཏུ་སོ་མེན་སོ་མེན་བཙོང་ཡ་ཡོད་རེད། ཨ་ནི་དེ་བི་ར་ཡ་ནི་མ་ས་ལ་བྱས། སོ་མེན་བྱས། ཨ་ཡང་ཏུ་ཡ་ཡི་ཟི་སྣུམ་འདི་ལགས། ཨ་ནི་ད་ད་ལོ་ཚང་ཐབས་དེ་མེ་ལ་བཏབ་ཡ་མེ་ལ་བཏང་ཡ་མ་ཇ་དང་མོག་མོག་ཕ་རའི་བྱེད་ས། ཨ་ནི་འོ་མ་དེ་ཚོ་དེ་ཌིས་པི་ལེ་བྱས་བཞག་ཡ་མ་དེ་ཇ་པ་ཏི་དང་ཅི་ནི་བྱས། ཨ་ནི་ནམ་རྒྱུན་དེ་བཞག་ཡ། ཨ་ནི་ཀུ་པར་བྱས། ཨ་ནི་རྒྱབ་ལོགས་དེ། ད་རྒྱབ་ལོགས་སི་ཊོར་དེ་སོ་སོ་ཅ་ལག་བཞག་ས་ཡིན་དེ། ཨ་ནི་བི་ཌི་ཡོ་ཡག་པོ་བྱུང་ན་ནི་མི་སྐུ་ཅིག་མཚན་རྟགས་ཅིག་གནང་རོགས་གནང་རོགས་ཁྱེད་རང་ཚོ་རོ། ཨ་ནི་ད་ལྟ་ཁྱེད་རང་ཚོ་གི་ད་ངའི་སྤུན་ཀྱག་བུ་མོ་ངའི་སྤུན་ཀྱག་བུ་མོ་ཅིག་ད་ཨ་མ་བསྟེན་ས་དེ་ཡིན་ཆོག་ཨ་ནི་ཕྱི་མི་ང་ཚོ་གཉིས་ལ་ཨ་ནི་ཁྱེད་རང་ཚོ་དང་ཚང་མ་གི་ཨ་ནི་རྒྱབ་སྐྱོར་ཡག་པོ་གནང་གི་འདུག་རོ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡིན། ཡ་ཡ། ད་ང་སྒོ་རྒྱག་བཞག་ཡིན་པ་དེ་ཡང་འདི་ཐང་གི། ད་ཡང་སྒོ་རྒྱག་ནས་ཡང་སེ་ཊིང་ཅེན་ཇི་བྱེད་དགོས་ནི། ཨོ་ཡ་ད་འདི་ངས་འདི་ངའི་གློག་རེད། སྒང་ལ་གློག་དེ་འདི་གློག་དེ་ངས་མཚན་ལ་སྟོན་གོ་ཁྱེད་རང་ཚོ་ལ་ད་ལྟ་ཧ་གོ་མ་རེད་དེ། དེ་གློག་ཕར་ཕྱིན་འོ་དེ་ཁྱེར་འགྲོ་ནང་ལ་མོ་འདི། གཅིག་དེ་དེ་བཞག་དེ་གཅིག་ཁྱེར་ཡོད། ཨོ་ཡ་འདི་ད་ངས་ཅ་ལག་ཁྱེད་རང་ཚོ་སྟོན་གོ་རོ། ད་སྒོ་རྒྱག་བཞག་ཡིན། ད་དེ་རིང་ཅ་ལག་བཙོང་མེད། དེ་རིང་ད་སང་ཉིན་ད་དང་པོ་དེ་རབ་གནས་ཞུས། ཨ་ནི་ཅ་ལག་བཙོང་ཡ་འགོ་བཙུགས་ཡིན། ཨོ་ཡ་ཨ་ནི་ཁྱེད་ཚང་མ་ཚོ་ད་ནི་ཐུགས་རྗེ་ཆེ་རོ། མཛུབ་མོ་གཟིགས་པ་དང་ཨ་ནི་ང་དགོང་དག་ང་ག་འདྲས་བསྡད་ཀྱི་འདུག་ཨ་ནི་ང་རང་འདི་སྟོན་གོ། ད་རྒྱ་གར་དེ་ཚོ་ཁོ་ཚོ་ཆུ་ཚོད་5་དང་ཕྱེད་ཀ་དུ་བ་ནང་ཆ་རུ་རེད། ཚང་མ་ལོག་འགྲོ་གི་རེད། ཨ་ནི་མོ་ཊ་ཡག་པོ་འདུག་ད་སང་ཉིན་ཡག་པོ་རེད། ད་སང་ཉིན་གཟའ་སྤེན་པ་རེད། ད་སང་ཉིན་ང་མོག་མོག་བཙོང་ཡ་འགོ་བཙུགས་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་ངས་སྟོན་གི་སྟོན་གི་བྱེད་དགོས་རོ། ཨོ་ཡ་ཚང་མ་ལོ་ཨ་ནི་དགོང་དག་ཐུག་ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཚང་མ་ལོ་ད་ཚ་སང་ཉིན་སྒོ་རྒྱག་སེང་དེ། དེ་མདང་དགོང་ཉི་མ་2-5་འདི་སུ་ཡིན་སྒོ་དེ། ད་དེ་ནས་མ་བསྡམས་བཞག་ཡོད་པུ་ར། ད་ཅ་ལག་འདི་རི་ཟིན་དེ་བཞག་ཡ་འདི་ལྟ་བུ་བཞག་ད་དེ་དགོང་དག་ངས་གློག་འདི་རེད། འདི་པུ་ར་གློག་རེད། ནི་དགོང་དག་ཕྱེད་ན་ཡིན་ཁྱོད་ཚོ་སྟོན་དགོས་རོ། ཨ་ནི་གློག་གཞན་པ་བ་ལབ་དེ་ང་རྗེས་ལ་སྒར་ཡ་ཡིན། ཨ་ནི་ངས་ཁྱེད་ཀྱི་ཉལ་ས་དེ་བྱས་སྔས་མགོ་དེ་བཞག་ཡིན། ཨོ། ཨ་ནི་པུ་ར་དེ་ད་ལེ་ཨའུཊ་བྱས་ཟིན་པུ་ར། ད་འདི་ཚོ་དེ་ངས་ཡོད་དེ། སི་ཊོར། ད་ཁྱིམ་མི་ལོག་འགྲོ་གི་རེད། ཨ་ནི་ཅིག་གློག་ཅིག་དེ་འདུག་བ་དེ། འདི་ག་ལ་ངས་ད་བ་ལབ་སྒར་གི་རེད་དེ་རེད། དེ། ཚན། འདི་ལོ་དེ། གློག་བ་ལབ་སྒར་ས་དེ་ཡོད་རེད། ཨ་ནི་ཡང་གཅིག་བེ་ཊི་རི་ཅིག་ཡོད་ཡང་འདུག་གོ་ནི། དེ། ཕོན་ཅར་ཇི་བྱེད་ལ་ང་རང་བེ་ཊི་རི། ཨ་ནི་དེ་ལ་ཡི་ཅར་ཇི་བྱེད་ཡོད་རེད་ཕོན། དེ་དང་ཕོན་ཅར་ཇི་བྱེད་རེད་ཁུ་ར། ཨོ་ཡ་ཨ་ནི་དེ་ད་ཉལ་ཁྲི་དེ་ཚོ་དེ་ང་ད་ལྟ་དགོང་ཇ་རྒྱག་བཞག་ཡིན་ཕྱི་ལོགས་རོ། ཉལ་ཁྲི་ཁ་ད་དེ་མི་ལ། རྐུབ་བཀྱག་དེ་ཚོ་དགོང་ཇ་རྒྱབ། ཨ་ནི་འདྲ་བོ་རེད་ད་དེ། འདྲ་བོ་དགོང་དག་ངས་ལོག་པ་ནས་ཁྱེད་ཚོ་སྟོན་གོ་རོ། ཨོ་ཡ་ད་དེ་ནས་མར་ཐོན་འགྲོ་ཡིན་རོ། ད་དེ་ནས་མར་ཐོན་འགྲོ་ཡིན། ཐོན་འགྲོ་དེ་ད་དེ་ནས་མར་ད་ཐོ་ལོ་སྒོ་དེ་ནས་མར། ཐབ་དེ་ཕྱི་ལོགས་ན་བཞག་ད་པེག་རེད་པུ་ར། ཨ་ཡང་འགྲོ་ས་དེ་ཕ་གིར་ངས་ཡོད་ཅིག་རོ། ད་པུ་ར་ཤིང་ནགས་དེ་ད་ཡག་ཁོང་ཚོ་ལོག་རུ། ངས་ཚོ་དེ་ལ་དགོང་ཇ་ཚོ་དེ་ལྟ་བཞག་ཡིན་པ། པུ་ར་པར་ད་རྒྱབ། ཞོགས་ཀས་དེ་པི་ཁ་ཁབ་ཆོད་དེ། ཞོགས་ཀས་དེ་ཕར་པི་རོ། ངོ་ཡ་ནས་འགྲོ་ངོ་ད་དེ་ཆར་པ་རྒྱབ་ཁོ་ལ་རློན་པ་ཧུ་ཉུང་སོང་། ད་ད་ལ་སྐྱེ་དམན་ལོག་འགྲོ་གི་རེད། སྐྱེ་དམན་དང་རྒྱ་གར་གཡོག་པོ་གཉིས་དེ་ལོག་འགྲོ་གི་རེད། ཁོང་ཚོ་རོགས་པ་བྱེད་ག་སླེབས་རེད། ཡིན་ཅེ་རོགས་པ་དཔེ་ཡག་པོ་བྱས་སོང་། Thank you ལ་ཁོང་ཚོ་གཉིས་ལ་ཡིན་ཅེ། ཁོང་ཚོ་ད་ལྟ་ཨ་མ་གི་ནང་ལ་ཆང་བཟོས་བཞག་གི་ར། ཁོང་ཚོ་ཆང་འཐུང་གི་རེད། ཡ་ཡ་ད་དེ་ལ་དེ་ཅག་སྐྱེ་དམན་ད་ལྟ་འདི་ལྐོག་གཡོབ་དེ་བྱེད་དེ། ཆར་པ་འདྲ་བོ་རྒྱབ་ན་མཚན་ལ། ང་དུ་དུ་ཞག་ཞིག་ད་རླུང་པོ་ཡོད་མ་རེད། ཡ་ཡ་ད་སྐྱེ་དམན་ཁོང་ཚོ་ལོག་འགྲོ་གི་རེད། ཨ་ནི་སང་ཉིན་ཡོང་གི་རེད། ཨ་ནི་སང་ཉིན་ཡང་བླ་མ་གདན་ཞུས། ཨ་ནི་ཡང་ང་ཚོ་ཡང་དམག་རྒྱག་འོ་ར་ཡང་རྒྱ་གར་ཆ་ལ་མོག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 ་དང་ཅ་ཊི་ཆ་ལ། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་དོན་དག་སྟོན་དགོས་ལགས་སོ་འདི་ནང་། ཨོ་ཚང་མ་ལོ་ཨ་ནི་དགོང་མོ་བདེ་ལེགས། ད་དེ་ད་དགོང་དག་ཆ་ཚང་སོང་། ཨ་ནི་ད་ཚང་མ་ལོ་མི་ཚང་མ་ད་ལོག་ཚར་རོ། ཨ་ནི་དེ་ད་ང་དེ་གཏོར་པར་དེ་ལོག་ཡོད་རོ། ཨ་ནི་དེ་ལ་འདི་ཡོད་རེད། དེ་ནང་དེ་ལྟར་ཁུ་འཐེན་བྱས་དོ་དེ་ལ། ད་དེ་ལ་ངས་སང་ཉིན་ཁ་ཅིག་རེད། དེ་ལ་ངས་དེ་ང་ཚོ་བེ་ཊི་རི་ཡོད་ང་ལ་བེ་ཊི་རི་ཆུང་ཆུང་ཅིག་བ། འོ་དེ་དེ་ལ་ད་ཨ་ནི་དེ་བ་ལབ་དེ་འདུག་འོ་དེ་བ་ལབ་དེ་ག་ལ་དེ་འདི་ལོ་འབར་གི་རེད། ཨ་ནི་ང་ལ་ཨེ་མར་ཇེན་སི་གློག་འདི་ང་ལ་འདི་ཡོད་ང་ལ་དེ། འདི་གློག་དཔེ་ཡག་པོ་རེད། འདི་ཁ་སང་རང་ཉོས་ཡིན་པ་ཨོན་ལན་ལ་སྒོར་མོ་1000་ཙམ་སྟེང་དང་གང་ཞིག་ཡག་པོ་ཡོད་མེད་ད་རྗེས་ལ་ཧ་གོ་འདུག་ར། དེ་ལ་ཨེ་མར་ཇེན་སི་ང་རང་ཕོན་ཅར་བྱས་ཡོད་ཀྱི་ཡོད། ཨ་ནི་ང་རང་དེ་ལ་ཕོན་ཅར་བྱས་དེ། འདི་ཕོན་དེ་ལ་ཅར་བྱེད་རོགས། ཨ་ནི་ང་དེ་ནམ་རྒྱུན་ང་དེ་ལ་དེ་འདུ་བཞག་ཨ་ནི་དེ་ལ་ང་ལྟད་མོ་ལྟ་དགོས་དེ་ལ། དེ་ལ་འདི་ལྟད་མོ་རེད་འོ་ད། ཨ་ནི་ངས་དེ། ཨ་ནི་ད་ཡིན་འདྲ་བོ་ཅིག་རེད། ད་མཚན་ལ་ད་ཡིན་ཉིན་གུང་ཁ་ལག་ཟ་ར་མ་སོང་། དེ་རིང་ང་ཁ་ལག་ཕ་གི་ལྷག་བཞག་ཕ་གི་ཚལ་ཁང་ནང་ལ་སྐྱེ་དམན་གྱི་ཡིན་ཅེ། འོ་དེ་ད་འོ་འདི་རེད། ད་ངའི་དགོང་དག་བིའུ་འདི་ངའི་གི་ཅི། འོ་འདི་རེད་ངའི་དགོང་དག་བིའུ་འདི་རོ། ཨོ་ཡ་ད་དགོང་དག་ད་ཆུ་ཚོད་ཟིན་ད་ཆུ་ཚོད་6་དང་ད་ཆུ་ཚོད་7་པ་ཟིན་འགྲོ་འདུག་ད་དེ་ལ་ཆུ་ཚོད་7་པ་ཟིན་འགྲོ་དེ་ནག་པོ་ནག་རྐྱང་ཆགས་འགྲོ་གི་རེད། བད་ཁོ་རང་ནག་པོ་ནག་རྐྱང་རེད། ཤིང་ནགས་དཀྱིལ་ལ་རོ། ད་ཕྱི་ལོགས་འགྲོ་ཡས་ད་ཕྱི་ལོགས་འགྲོ་གི་མེད། ང་ལས་ཚན་ལ་ཅན་རེད་བ་ལ། ད་གཅིག་པ་ཐང་གི་བཏང་ཚར་ཡིན། ག་རེ་བཏང་བ་ཐང་གི་བཏང་ཚར་ཡིན་རོ། ཨོ་དེ་ཡིན། ད་དེ་ཏེས་ལྟད་མོ་ལྟ། ཨ་ནི་ཏེས་ག་ཚ་མཁའ་འགྲོ་རི་བོ་ཆེ་འདི་ཀྲུང་ང་ནས་ཁྱོན་དེ་འུར་དེ། དེ་ཀྲུང་ང་། ཆང་ནས་འདི་དེ་རེད་གང་ས། ད་དེ་ཆང་ནས་ཆེ་ཀྲུང་ང་པོར་རེད་ད། ཨ་ནི་ལག་ཆ་ངས་ག་ཅི་ད་སོང་ཐོམ་འདྲ་བོ་ལེན་ན་དེ་ལག་ཆ་དེ། རྒྱག་པ་PVC་པའིབ་ཁོ་རང་ཡོད། ཨ་ནི་ད་འདོད་ཨ་ནི་དེ། ཡ་ཡང་བ་དེ་ཡང་བ་འདྲ་ཡོད་ན་ཏེས་ཏེས་ཏེས་སོ་སེམས་པ་ལ་འདི་ལིག་འདུག་ད་ཞེ་ན་མེད་རྒྱུ་ཏེས་ལིག་འདུག་ཨ་ནི་ཡང་ངས་དེ་ཡིན་ངས་ལ་ས་ཁྱོད་རང་ཚོ་ལ་ངས་ཌིས་ཀོ་ལའིཊ་འོ་དེ་འདིར་དེ། འདི་ཨོན་བྱེད། ཨ་ཡི་སོ་ཁོ་བར་མ་སྟ། ཨ་ཡི་ཁོ་བེ་ཊི་བཟོ་ཡིན་རེད། འོ་དེ་ས་བར་སོ་དེ། ཡ་ད་ངས་གློག་སེལ། དེ། ཨོ་དེ་ནི་འབར་འདུག་དེ། ད་ཡང་གློག་དེ་སྤར། ཨོ་ལགས་སོ། ཨོ་ཡ་ཨོ་དེ་རེད་ད། ཡ་ཡ་ནི་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ་ཁྱེད་རང་ཚོ། ང་བཟའ་ཚང་གཉིས་ལ་ཨ་ནི་ཁྱེད་རང་ཚོ་གི་སཔོར་ཊི་བྱེད་པ་དེ་ལ་རོ། ཨ་ནི་ལྟད་མོ་ལྟ་མཁན་ཨ་ནི། ང་ཚོས་1000་ཙམ་ཞིག་ལྟད་མོ་ལྟ་ཤག་རོ། ཨ་ནི་ཚང་མས་མི་11་ཅིག་གིས་ཀོ་མེན་ཊི་བྲིས་ཤག་ཁ་ཤས་ཀྱིས་ད་ཊེག་ཁེར་འདྲ་བོ་དང་། ཨ་ནི་OMG་ཡང་གོས་ཀྱི་འདི་པི་ལེ་སི་དེར་སླེབས་ཤག་ལབ་ནས་རོ། ཨོ་ཡ་འོ་དེ་བྲིས་པ་དེ་ལ་ནི་ཚང་མ་ལོ་རོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། འོ་དེ། ད་གཞན་པ་ག་ལ་བ་ད་གཞན་པ་ག་ལ་ཡིན་མི་འདུག་རོ། ཨ་ནི་ད་སང་ཉིན་ནས་ནི་ང་ཚོ་ག་རེ་བྱེད་ཀྱི་འདུག་སང་ཉིན་ནས། ཨ་ནི་ངས་མོག་མོག་ག་འདྲས་བཟོ་གི་འདུག་ཨ་ནི་ང་ཚོ་ཀ་སི་ཊ་མར་དེ་ག་ཚོད་སླེབས་ཀྱི་འདུག་ར། འོ་དེ་ངས་གཟིགས་མོ་དེ་ཁྱེད་རང་ཚོ་ལ་ངས་སྟོན་ཐུབ་པ་དེ་བྱེད་ཆོག་པ་བྱེད་རོ། ཨ་ནི་ཀེས་དེ་སྐད་ད་དེ་ཀེས་འདི་མ་ཡོང་ན་ནི་ཚང་མ་ལོ་དགོངས་དག་རོ། ཨ་ནི་ཁ་རི་ཁ་ཐུག་རེ་ངས་ལབ་བཞག་གོ་ར། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་གཟིམ་འཇག་གནང་གོ་ད་ཁྱེད་ན་ཁ་ལ་ཡ་མེད་ད་ངས་དགོངས་དག་གི་ངའི་བིའུ་འདི་རེད་ད་དེ་དང་འདི་རོ་ངས་ནམ་རྒྱུན་ནས། ད་ནམ་རྒྱུན་ནས་ང་དེ་ལ་དེ་ཀྲོ་ཤ་དེ་གློག་ཨ་འདྲ་མེད་རེད་ང་ལ། ནམ་རྒྱུན་ནས་ང་དེ་ཡང་ལ་པར་དུ་ཡང་ལ་པར་ང་རང་གཅིག་པུ་དེ་ཁ་ལག་ཚ། བྱས་ཡང་བ་ནི་འདྲ་བོ་བྱེད་དེ་གི་ཡོད་རོ། འོ་འདི་འདྲ་བོ་ད་ལྟ་ན་ད་སང་ཉིན་ད་རིན་པོ་ཆེ་ལས་དེ་ནི་ངས་འདི་ཏིས་ལྟ་ཤེས་པུ་ར་དེ་ཨེ་འདི་བཞག་ཤེས་ཡོད་དེ། འདི་ལ་ཤ་ཆོ་ཚང་མ་ལྟ་ཤེས་ཡོད་ད་ངས་ད་དོན་ལས་བཏང་རྒྱུ་ནི་ཤེས་ན་མེད། འདི་ལ་ཡོད། འདི། འདི་ལ་ལྟ་ཤེས་ཡོད་ཨ་ནི། འདི་ལྟ་ཤེས་ཡོད། ཨ་ནི་འདི་ལ། འདི་བཞག་ཡོད་དེ། འདི་ལ་བཞག་ཡོད། ད་ལྟ་ཀུན་ཏུ་ཀེམ་ར་མཐོང་ནི་མི་འདུག་དེ། ཆོ་ཚང་མ་ལ་ཡོད་ད་འདི། ཆོ་ཚང་མ་བཞག་གཅིག་བསྡད་འདུག་དེ། དེ་ལ་ཡི་བཞག་བཞག་ཡོད། འོ་འདི་འདྲ་བོ་ཅིག་ཡིན་རོ། ཨ་ནི་དགོང་དག་ཁ་ལག་དེ་ལ་དེ་ཚ་བོ་ཅིག་བཟོས་རོ། དེ་གེས་ཐབ་དེ་ལ་ཚ་བོ་བཟོས། ཨོ་ཡ་ཡ། ཨོ་དེ་ཨོ་ད་དེ་རིང་ལྟད་མོ་དེ་ཙམ་ཡིན་རོ། ཞུ་མཁན་ཚོ་ད་ཞེ་དྲག་ད་ཁྱེད་རང་ཚོ་དགའ་བོ་བྱུང་གི་ཡོད་མེད་དེ་གང་ཤེས་རོ། ད་དང་པོ་བི་ཌིའོ་ད་ཁྱེད་ཚོ་གི་མི་འདི་དེ་སཔོར་ཊི་ཡག་པོ་བྱས་ཤག་ཨ་ནི་ཚང་མ་ལ་ངས་ཐོག་མ་ཐུགས་རྗེ་ཆེ། ཡ་ཡ། ཨ་ནི་སང་ཉིན་ངས་ག་རེ་ག་རེ་བྱེད་ཀྱི་འདུག་ཡང་ངས་སྟོན་གི་འདུག་བའི། ཉི་མ་གཅིག་ད་རྟག་པར་ངས་འདི་བཏང་ཐུབ་མ་ར། ཉི་མ་གཉིས་ཉི་མ་གཅིག་གཉིས་གེབ་བཞག་ནས་ཨ་ནི་ངས་རྟག་པར་བི་ཌིའོ་བླུགས་བསྡད་དགོས་ཁྱེད་རང་ཚོ་ལ་རོ། ཡང་སེ་ཡང་བླུགས་ན་ཡང་ཡིན་ཅེ་ཨ་མ་དེང་སང་ལ་བིའུ་ཡག་པོ་རག་གི་མ་ར། ཡང་ཉི་མ་གཅིག་དེ་རིང་བི་ཌིའོ་གཅིག་ཚར་བ་བླུགས། ཡང་སང་ཉིན་དེ་མི་ཚང་མ་བི་ཌིའོ་གསར་པ་ལྟ་གི་དང་རྙིང་པ་ལྟ་གི་མ་ར། འོ་འདི་བྱས་ནས་ངས་ཉི་མ་གཅིག་ད་དེ་རིང་བི་ཌིའོ་བཟོས་ཏེ་ད་མ་དེང་སང་སང་ཉིན་བླུགས་རོ། སང་ཉིན་བི་ཌིའོ་དེ་གནངས་ཉིན་གཞེས་ཉིན་ཉི་མ་ཡོང་དེ་ཉི་མ་གཉིས་གཉིས་བར་ལ་གེབ་བྱས་ནས་བླུགས་ཡ་ཡིན་ལོ། འོ་ཡ། ཨ་ནི་ཚང་མ་ལོ་ལ་དགོང་མོ་བདེ་ལེགས། ཨ་ནི་ལྕགས་པོ་ཅིག་སོ་སོ་ལོ། འོ་ཡ། ཚེ་རིང་བླ་མས་སྐྱོབ།